ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་སང་ཉིན་ང་རང་ཚོ་གི་བོད་ཀྱི་ས་གནས་འདིའི་སྒང་ལ། ད་མི་བཟོ་སྟངས་དེ་ག་འདྲས་ཅིག་བཟོ་ན་ག་ཨ་ནི་དཀའ་ལས་ཁག་དེ་ངས། མི་བཟོ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡག་གི་དུས་ཚོད་ཅིག་འཁེལ་དེ་འདུག་བ། ད་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་གི་གྲྭ་པ་བླ་མ་ཅིག་ངང་ནས་ཆ་བཞག་ན། ད་དགོན་པ་ལ་ཡ་དེ་སློབ་སྦྱོང་འདྲ་བཟོ་ཨ་ནི་སྒྲུབ་པ་ཉམས་ལེན་འདྲ་བཟོ་ན་འཇོག་དེ་བསྟན་ཡོད་ཟེར་བསྡད་དོ། ཨ་ནི་ཁོས་སྤྱི་ཚོགས་ལ་ནི་ཕན་ཆད་ཐོགས་གི་མི་འདུག་སྤྱི་ཚོགས་ལ་ཨ་ནི་ནུས་པ་ཐོན་ཐུབ་གི་མི་འདུག་ཕན་ཆད་ཐོགས་གི་མི་འདུག་ཟེར་བཤད་མཁན་རིགས་ཅིག་སླེབས་འོང་དོ། ཡང་སྤྱི་ཚོགས་ནང་མར་འཛུལ་ནས་སྤྱི་ཚོགས་ཀྱི་ལས་ཀ་འདྲ་ལས་སྤྱི་ཚོགས་ཞབས་ཞུ་འདྲ་ཞུ་སྒྲུབ་ཨ་ནི་སྤྱི་ཚོགས་ནང་སློབ་གསོ་འདྲ་རྒྱབ་འགྲོ་དེ་ན། ཨོ་ད་ལྟ་ཚོ་གྲས་དེ་གི་ཇུས་གཏོགས་མེད་ས་ཇུས་གཏོགས་མི་དགོས་ས་ལ་ལས་ཀ་སྤྱི་ཚོགས་ནང་མར་འཛུལ་ནས་ལས་ཀ་བྱས་བསྡད་ཀྱི་འདུག་ཨོ་དེ་མི་མང་དེ་ཚོ་མགོ་སྐོར་གི་འདུག་ཨོ་མི་མང་དེ་ཚོ་ལ་སྒོར་མོ་ཨ་ར་ལྟ་གི་འདུག་ཟེར། དེ་འདྲ་བཤད་བསྡད་ཀྱི་འདུག་ཡང་བླ་མ་ཁ་ཤས་ཀྱིས་ཅིག་རྒྱུ་འདྲ་དཔལ་འབྱོར་འདྲ་བལྟས་ཚེ་ཆེན་པོ་འདྲ་ཆགས་དགོན་པ་འདྲ་གྲྭ་ཚང་འདྲ་ཅིག་རྒྱབ་བསྡད་དུས་ད་དེ་ཚོ་ཕན་ཐོགས་ཆེ་ཡོད་མ་རེད་ཟེར་ནས་ཅིག་ལས་རྒྱུ་ཡོད་ན་མི་ལ་སློབ་གསོ་སྤྲད་དགོས་རེད་ཟེར་མི་བཟོ་དགོས་རེད་ཟེར། ཨ་ནི་དགོན་པ་གྲྭ་ཚང་ལྷ་སྐུ་ཆེན་པོ་གིས་ཨ་ནི། དེ་ན་ཡག་ཅིག་ཁང་པ་ཆེན་པོ་དང་སེང་གེ་རྒྱ་ཕིབས་ཁྲ་ཁྲ་སིལ་སིལ་བཟོ་ན་དེ་ཕན་ག་རེ་ཐོགས་རེད་ཟེར། ཡང་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་ཡང་དེ་འདྲས་བཟོ་མ་ཐུབ་ན་འོ་ད་ཁོ་ལ་འཇོན་ཐང་ཅི་ཡང་མི་འདུག་མི་ཚོ་གིས་བླ་མ་བརྩིས་འདུག་དགེ་བཤེས་བརྩིས་འདུག་མཁན་པོ་བརྩིས་འདུག་ཟེར། ད་དེ་ཚོ་དགོན་པ་དེ་ལ་འཇོན་ཐང་ཅི་ཡོད་མ་རེད། འོ་འདུག་ཁང་པ་ཡག་པོ་ཡོད་མ་རེད། འདུ་ཁང་ཡག་པོ་ཡོད་མ་རེད། ཇ་ཁང་ཡག་པོ་ཡོད་མ་རེད། དེ་འདྲས་བཤད་ཀྱི་འདུག་ད་གྲྭ་པ་བླ་མ་ཅིག་བཟོ་དགོས་ན་ལ་དཀའ་ལས་ཁག་པོ་འདུག་ག་འདྲས་ཅིག་བཟོ་ན་ཡག་ས་རེད། དེ་ག་ནང་བཞིན་གྱི་ལས་གཞི་གཅིག་ངང་ནས་བཤད་ན་གཅིག་པ་རེད། ད་མར་མི་མང་ངོ་ལེན་དུས། ཨ་ནི་ཡར་འགོ་ཁྲིད་ངོ་མ་ལེན། ཡར་འགོ་ཁྲིད་ངོ་ལེན་ངེས་ཀྱི་ལས་ཀ་ཅིག་ལས་དུས་མར་མི་མང་ངོ་མ་ལེན། དེའི་བར་ཚར་ཁོ་རང་ཁོ་རང་གི་དཀའ་ལས་ཆེ་ཐག་ཆོད་ཅིག་ཁག་དེ་ཡོད་རེད། དེ་ག་ནང་བཞིན་མཁས་པ་ཅིག་ངང་ནས་བཤད་ན་དེ་ག་རེད། སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་འདྲ་ཨ་ནི་ཚན་རིག་འདྲ་ལོ་རྒྱུས་འདྲ་ཅིག་བཤད་ག་བྱེད་ད། ཨོ་ད་ཁོ་དེ་ཡང་དེ་ལོ་རེད་ཤག་ལྟ་ལོག་པ་རེད་ཤག་ཆོས་ལ་ཁ་བཏང་གི་འདུག་གཅིག་བཟོ་གི་འདུག་གཉིས་བཟོ་གི་འདུག་ཟེར། ཁོའི་སྐད་ཆ་དེ་ལ་ཡང་དེ་འདྲ་བཤད་མཁན་རིགས་གཅིག་སླེབས་འོང་གི་འདུག་ཡང་ཆོས་ལུགས་ཁག་དང་ཨ་ནི་ལོ་རྒྱུས་དང་ཨ་ནི་ཆོས་འབྱུང་ཁག་དེ་ཚོ་ཨ་ནི་སྐྱེས་བུ་དམ་པ་དེ་ཚོ་རྣམ་ཐར་འདྲ་བཤད་བསྡད་མཁན་ཡིན་ན། ད་དེ་ཚོ་དེ་མགོ་སྐོར་བཏང་མཁན་རེད། དེ་ལྷ་སྒྲུང་བཤད་དེ་རེད། ཨ་ནི་སྒྲུང་གཏམ་བཤད་དེ་རེད། དེ་ཚོ་སྤྱི་ཚོགས་ལ་ད་རེས་སང་ཉིན་ཕན་ཐོགས་ཡོད་མ་རེད། ལོ་ཆུང་དེ་ཚོ་ཀླད་པ་བཀྲུ་ས་རེད་ཟེར། ཡང་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་མཁས་པ་ཅིག་བཟོ་དགོས་ན་བཟོ་ཁག་པོ་འདུག་དེ་འདྲ་རེད། ད་ཚོང་པ་ཅིག་ངང་ནས་བཤད་ན་དེ་ག་རེད། ཨོ་ད་ཁོ་ཚོང་ཡག་པོ་འདྲ་ཅིག་རྒྱག་འོང་དུས། ཨོ་ཁོ་ཚོང་ཡག་པོ་མ་རེད། ད་ཁོའི་རྒྱབ་ལོགས་ལ་ཅ་ལག་ཡག་པོ་ཡོད་མ་རེད། རྫུན་མ་ཡིན་རེད། མགོ་སྐོར་བཏང་རེད། གཅིག་བཟོ་རེད། གཉིས་བཟོ་རེད། ཅ་ལག་རྫུན་མ་རེད། འདི་འདྲ་རྐྱང་རྐྱང་བཤད་བཞག་གི་འདུག་ཡང་ཚོང་འདྲ་ཅིག་མ་འཇོན་ན་འོ་མི་འཇོན་དུ་ལབ་གི་འདུག་ཁྱི་གང་འཇོན་གི་མི་འདུག་ཟེར། བོད་པ་ཚང་དེ་ཚོ་གི་ཚོང་ཡག་པོ་རྒྱག་གི་མི་འདུག་གཅིག་བཟོ་གི་མི་འདུག་ཚོང་རྒྱག་ཤེས་གི་མི་འདུག་འཇོན་ཐང་མི་འདུག་མི་རིགས་གཞན་པ་ནང་བཞིན་མ་རེད། རྗེས་ལུས་རེད་ཤག་ཟེར་ཡང་གཅིག་བཤད་ཡོང་གི་འདུག་ད་དཔེ་མཚོན་དེ་དང་དེ་ནང་བཞིན་གྱི། ང་རང་ཚོ་མི་ཚང་གཅིག་ནང་ཆ་ག་ན་ག་དཀའ་ངལ་དེ་འཕྲད་དེ་ཡོད་རེད་བ། མི་ཚང་དེ་ནང་མི་གཅིག་བཟོ་དགོས་ན་ལ་ག་ཨ་མ་གཅིག་བཟོ་དགོས་ན་ཨ་མ་བཟོ་དཀའ་ལས་ཁག་པོ། ཨ་ནི་མནའ་མ་ལ་འཇགས་དུས་བུ་མོ་ལ་མི་འཇགས། བུ་མོ་ལ་འཇགས་དུས་ཨ་མ་ལ་མི་འཇགས། དེ་མནའ་མ་གི་ལ་མ་འཆམ་བྱས། ཕ་གི་ཡིན་ན་དེ་ག་རེད། ཨ་ནི་བུ་ལ་འཆམ་དུས་མནའ་མ་ལ་མི་འཆམ། བུ་ཐང་ལ་འཆམ་དུས་བུ་ལ་མི་འཆམ། དེ་འདྲ་རེད་འདུག་དོ། བཟོ་དཀའ་མོ་ཞེ་པོ་ཅིག་རེད་དོ། པ་ར་རྒྱ་སོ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 ་གི་མི་ཚང་འདི་ལ་ཐོབ་ཐང་ག་རེ་ཡོད་གི་ཡོད་ན། སོ་སོ་མི་ག་འདྲ་ཅིག་བཟོ་དགོས་ཡོད་ན། ཧ་མི་གོ་མཁན་གི་ད་རེས་སང་ཉིན་གི་ཨ་ནི་ཕ་མ་མང་པོ་རེད། དེ་ག་ནང་བཞིན་བུ་མོ་ལ་བུ་མོ་བཟོ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་མནའ་མ་ལ་མནའ་མ་བཟོ་དཀའ་ལས་ཁག་པོ་འདུག་མི་ཚང་འདི་ནང་དཀའ་ལས་ག་ཚོད་ག་ཚོད་འཕྲད་གི་འདུག་སོ་སོ་སོ་གི་མི་བཟོ་སྟངས། བྱས་ཙང་དེ་ང་ཚོ་ལ་དཔེ་དཀའ་ངལ་ཡོད་རེད་ཟེར། བོད་ཀྱི་སྤྱི་ཚོགས་འདི་ལ། ད་དེ་ཚོ་ཚང་མ་གི་རྒྱབ་ལྗོངས་དེ་ག་རེ་འདྲ་ཅིག་རེད་ཟེར་ན། ང་ཚོའི་བོད་པའི་གི་མི་འདི་ད། ང་ཚོའི་གི་མི་བཤད་ཡ་ལ་དགའ་པོ་འདུག་དེ་གི་བཟོ་དགོས་རེད། ཚང་མ་འདི་ཤན་འབྱེད་པ་བཟོ་བཞག་གི་འདུག་ཤན་འབྱེད་པ་ཟེར་ན་ཧ་གོ་གི་ཡ། ཤན་འབྱེད་པ་ཟེར་ན། ཨ་ནི་རྩེད་མོ་འདྲ་དེ་འདྲ་རྩེ་དུས་དེའི་བར་ན་སྐར་མ་སྤྲད་མཁན་འདྲ་པོ་དང་། ཁྱོད་ཨ་ནི་རྩེད་མོ་གི་སྒྲིག་ཁྲིམས་དང་འགལ་ཐེ་མ་འགལ་ཐེ་ཟེར་མཁན་ལྟ་མཁན་མི་གཅིག་འདུག་འོ་དེ་ལ་ཤན་འབྱེད་པ་ཟེར། རྒྱ་སྐད་རྒྱབ་ན་ཚད་འཕེན་ཟེར། འོ་དེ། ད་བོད་པ་མང་ཆེ་དེ་ཕར་ཚད་འཕེན་ཟེར་བསྡད་ཤག་རེད། ནི་སོ་སོའི་གི་འཚོ་བ་སྐྱེལ་སྟངས་དེ་ཕར་ཧྲ་ཏག་ཏག་ཅིག་བཟོ་མ་ཤེས། ཁོ་སྤྱི་ཚོགས་ཀྱི་ལ་ཨ་ནི་དཔེ་བླ་མ་དགོན་པ་ཨ་ནི་མཁན་པོ་གྲྭ་པ་དགེ་བཤེས་འགོ་ཁྲིད་ལས་བྱེད་ཚོང་པ་རིག་གནས་པ་དེ་ཚོ་ཚང་མ་ལ་དེ་ཡག་པོ་འདུག་དེ་ཡག་པོ་མི་འདུག་ཟེར་ཚང་མ་ཚད་འཕེན་ཟེར་བསྡད་ཡོད་རེད་བ། ཚད་འཕེན་མང་འོང་དུས་ཙམ་པ་ལ་ཨ་ནི་མ་མཐུན་པ་མང་། ཁ་མ་མཐུན་པ་མང་འོང་ར། ཚད་འཕེན་ཚང་མ་གཅིག་པ་གཅིག་རྐྱང་ཐོན་གི་མ་རེད་བ། དེ་འདྲའི་མི་མང་པོ་ཅིག་ཚད་འཕེན་ཟེར་བཞག་ན། དེ་འདྲའི་བཟོ་དུས་ང་ཚོ་གི་བོད་འདི་ལ་བཤད་སྟངས་གཉིས་གསུམ་དེ་འདྲ་སླེབས་འོང་གི་རེད། སྤྱིར་བཏང་བྱས་ན་དེ་འདྲའི་ཚད་འཕེན་མང་པོ་དགོས་ཡ་ཁྱོན་ནས་ཡོད་མ་རེད། ཇུས་གཏོགས་བཟོ་དགོས་ཡ་ཁྱོན་ནས་ཡོད་མ་རེད། སོ་སོ་གི་ལས་ཀ་ག་རེ་བྱེད་མཁན་དེ་པ་བྱས་འགྲོ་དེ་ན་དེ་ག་བོད་ཀྱི་སྤྱི་ཚོགས་དེ་ཡག་པོ་རེད་དེ་ཡོད་རེད། ལས་བྱེད་ཀྱི་ལས་བྱེད་ཀྱི་ལས་ཀ་དེ་ཕར་ལས། དགོན་པ་གྲྭ་ཚང་གྲྭ་པ་ཁོ་རང་ཁོ་རང་གྲྭ་པའི་ཆོས་ཀྱི་ལས་ཀ་དེ་ཕར་ལས། མི་སེར་བསྡད་ས་མི་སེར་བསྡད། མཁས་པ་བསྡད་ས་མཁས་པ་བསྡད་བསྡད་པ་ཡིན་ན། མི་ལ་དཔེར་ན་སྐྱོན་དང་ཡོན་ཏན་བཙལ་རྒྱུ་མང་དྲགས་ནས་མི་བཤད་རྒྱུ་མང་དྲགས། ཨ་ནི་མི་གསུམ་རུག་རུག་རེ་ཡོང་དུས། ལམ་སང་མཁས་པ་འདྲ། ཨ་ནི་བླ་མ་གྲྭ་པ་འདྲ། འགོ་ཁྲིད་འདྲ་དེ་ཚོ་གི་བཟང་ངན་རྐྱང་རྐྱང་བཤད་བསྡད་འདུག་གི་འདུག་ཨ་ནི་དགོང་དག་མ་འདྲ་དུས་ཁྱོད་རང་ལ་ཁེ་ཕན་ཅིག་གང་ཡོད་མ་རེད། བྱས་ཙང་ང་ཚོས་ཤན་འབྱེད་པ་བཟོ་ཡ་དེ་མང་དྲགས་འདུག་ཚད་ལྡན་བཟོ་ཡ་དེ། ཚད་ལྡན་བཟོ་རྒྱུ་དེ་ཉུང་དུ་བཏང་ནས་སོ་སོ་འཁྲབ་སྟོན་པ་ཅིག་ཕར་བཟོ་ནས་སོ་སོས་སོ་སོའི་སྤྱི་ཚོགས་ཀྱི་ཐོག་ནས་ག་རེ་འཁྲབ་དགོས་ཀྱི་ཡོད་ན་སོ་སོ་གི་ལས་འགན་ག་རེ་འདྲ་ཅིག་གི་ཁུར་ན་དེ་ཕར་ཡག་པོ་ཅིག་འཁྲབ་སྟོན་བཟོ་བཞག་ན་འགྲིག་གི་རེད་དེ། འོ་དེ་འདྲ་འདྲ་དྲན་གྱི་འདུག་ངས་ལྟ་ན།